ཨོ་ད་རང་བཙན་གྱི་ཚོགས་པའི་ནང་ལ་ད་ད་ལྟ་ང་ཚོ་བོད་ཀྱི་རྒྱལ་གཅེས་དཔའ་བོ་ཕུན་ཚོགས་དབང་ཕྱུག་ལགས་དགོངས་པ་རྫོགས་བཞག་ཨ་ནི་དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་དེ་ལ་མཉམ་ཞུགས་གནང་རོགས་བྱེད་ཟེར་ནས་ཞུ་གི་ཡིན། ད་ཁོ་རང་གི་ལོ་རྒྱུས་ཅིག་བཤད་པ་ཡིན་ན་ཁོ་རང་གྲྭ་བཞི་བཙོན་ཁང་ལ། ཨ་ནི་ཁོ་རང་གི་ད་མི་ཚེ་ནང་ལོགས་ལ་གྲྭ་བཞི་བཙོན་ཁང་ནང་ལ་སྡུག་བསྔལ་དེ་ག་ཚོད་ཅིག་མྱངས་པ་རེད། ཨ་ནི་དེ་བྱས་ནས་ད་རྡ་རམ་ས་ལ་ཕེབས་པའི་གི་རྗེས་ལ་ཡིན་ནའི་དཀའ་ངལ་མང་པོ་ཅིག་བྱུང་གདོང་ལེན་བྱེད་དགོས་བྱུང་བ་རེད། གྲྭ་བཞི་བཙོན་ཁང་ནང་ལོགས་ལ་ད་ཁོ་རང་གི་དཀའ་ངལ། ཆབ་སྲིད་བཙོན་ཟུར་ད་སྐད་གྲགས་ཆེ་ཤོས་རྟ་ནག་འཇིགས་མེད་བཟང་པོའི་གི་བློ་འདྲི་ས་ཟེར་ན་ག་རེ་ཟེར་ན་ཁོ་རང་རང་རེད། དེའི་སྐབས་དེ་ལ་བཙོན་པ་བཙོན་རོགས་དེ་ཚོ་ལ་ག་རེའི་ཐོག་ལ་དཀའ་ངལ་བྱུང་ནས་ཉེས་པ་མང་ཆེ་ཁོ་རང་ཁས་ལེན་བྱས་ནས་ཁོ་རང་གི་ཉེས་རྟགས་ཟེར་བ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་བྱུང་། ཐ་ན་རྒྱ་ནག་གུང་ཁྲན་ཏང་ལ་ངོ་རྒོལ་བཙོན་ཁང་ནང་ལ་ད་ཞི་བའི་གི་ངོ་རྒོལ་བྱས་དང་མ་བྱས། སྟོད་ཐུང་དེ་ཚོ་སྟོད་ཐུང་དེ་ཁོ་རང་ལ་ད་ད་ལྟ་ཀམ་བལ་གྱི་སྟོད་ཐུང་ཅིག་གོན་ཡས་ཡོད་རེད། དེ་ཉིན་མཚན་མེད་པ་ཆད་མེད་པའི་ཅན་གོན་ནས་ངོ་རྒོལ་བྱས་ནས་ཁོ་རང་གི་མཐའ་མ་དེ་ཁོ་རང་གི་སྟོད་ཐུང་དེ་ད་དཔེ་ག་ས་ག་ལ་རལ་ནས་སྤུ་དེ་ནས་གང་དང་ལང་ལིང་ཕྱིན་ནས་བྱ་དེ་དེ་འདྲའི་འགྲོ་ངེས་ནང་བཞིན་གྱི་ག་ས་ག་ནས་སྤུ་དཀར་པོ་དེ་དོན་ཡོང་བ་དེ་འདྲས་ཀྱི་ངོ་རྒོལ་བྱས་པ་དང་མ་ཚད་ད་དུང་བཙོན་ཁང་ནང་ལ་རྦད་དེ་ཤེལ་སྒོ་ཟ་ནས་ཤི་རོགས་ཁོ་རང་ཐེངས་མ་གཉིས་ཙམ་བྱས་པ་རེད། ད་ཡིན་ནའི་སྐྱོབ་ཁོ་ཚོས་ཤི་མི་བཅུག་བྱས་བཞག་ནོ། མཐའ་མ་ཁོ་རང་རྦད་དེ་རྐང་པའི་ནང་ལ་ད་རྦད་དེ་ཉེས་རྟགས་བཏང་ང་མ་བཏང་བཏང་ནས་ཁོས་ད་རྦད་དེ་ང་བོད་རང་བཙན་གཙང་མ་ཡིན་ཟེར་སྐད་བརྒྱབ་ནས་དེ་བཙོན་ཁང་ནང་ལ་འགོ་ཁྲིད་ཆེ་དེ་འདྲ་ཅིག་ཡོང་བའི་སྐབས་ལ་དེ་ཁོ་རང་འདུག་སེ་བྱས་ནས་སྐྱོབ་ནས་རྐང་པའི་གི་བརླ་ཤ་དེ་ལ་རྦད་དེ་གློག་ཀླད་བཙུགས་ནས་རྨ། བརླ་ཤའི་ནང་ལ་རྨ་བཟོས་ནས་རྦད་དེ་དཀའ་ངལ་དེ་འདྲའི་ནང་ནས་ཁོ་རང་བཙོན་ཁང་ནང་ལ་ཤི་རོགས་ཐེངས་མང་པོ་བྱས་ནས་ཡིན་ནའི་ཁོ་ཚོས་རྒྱ་ནག་དབུས་གཞུང་གི་རྦད་དེ་སྨན་པ་ཆེད་ལས་ཁོ་རང་གདན་འདྲེན་ཞུས་ནས་དེ་འདྲའི་གི་ཁོ་ཡར་ཤི་མི་བཅུག་བྱས་བཙོན་ཁང་ནང་ལ་དེ་འདྲའི་གི་གནས་སྟངས་དེ་འདྲའི་མང་པོ་ཅིག་ལོ་རྒྱུས་ནང་བྱུང་བ་རེད། ཨ་ནི་ཁོ་རང་ཚུར་སླེབས་ནས་དེབ་གསུམ་ཙམ་རྩོམ་བཞག་ཡོད་རེད། དེབ་དེ་ཚོ་ཚང་མས་གཟིགས་ཡས་ཡོད་རེད། རང་དབང་དང་མིག་ཆུ། སྐྱུག་བྲོ་བའི་འཇིག་རྟེན། འཁྲུལ་སྣང་གི་མི་ཚེ། དེ་ཚོ་དེབ་གསུམ་ཡོད་རེད། ཨ་ནི་ད་ཁོ་རང་གི་ལོ་རྒྱུས་འདྲ་ཅིག་དེ་འདྲ་རེད། ད་ལྟའི་ཆ་ལ་ཁོ་རང་ལ་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ད་ལུང་འདྲེན་ཆེ་ཁག་དེ་ཚོས་དངོས་གནས་དྲང་གནས་ཀྱི་ཆབ་སྲིད་རྒྱལ་གཅེས་པ་དེ་འདྲ་ཅིག་གྲོངས་འགྲོ་དུས་ལ་ཅིག་སྐད་ཆ་བཤད་སྐད་ཆ་དེ་བྱས་ཅིག་བྱེད་དགོས་རེད་དེ་བྱེད་མཁན་ཡོད་མ་རེད། ཨ་ནི་ལྷག་པར་དུ་ཕ་གིའི་རྡ་རམ་ས་ལ་ཕེབས་པའི་སྐབས་ལ་ཁོ་རང་ལ་དཀའ་ངལ་ཆེ་ཤོས་ག་རེ་བྱུང་ཡོད་རེད་ཟེར་ན། ཁོ་རང་དེ་དུས་ལ་རྐང་ཞབས་དེ་ཡར་ལ་ཡག་པོ་མེད་རྐྱེན་སྐུ་མདུན་གྱི་མཇལ་ཁ་ཞུ་གར་འགྲོ་དུས་ལ་ཨ་ནི་སྐུ་མདུན་ལ་ཕྱག་འཚལ་མ་སོང་ཟེར་ཡས་ཀྱི་ཉེར་ལེན་དེ་འདྲས་ལ་བལྟས་ནས། ཨ་ནི་ཁོ་རང་ཕྱག་འཚལ་ཐུབ་ཡས་ཀྱི་ཐུགས་སྟོབས་ཁོ་རང་ཡོད་མ་རེད། རྐང་པ་མར་སྒུར་བྱེད་མི་ཐུབ་ནད་པ་རེད། ཨ་ནི་དེ་འདྲས་ཀྱི་ཉེས་བཏགས་ནས་ཨ་ནི་དཀའ་ངལ་མང་པོ་བཟོས་པ་མ་ཚད་ད་ལྷག་པར་དུ་བདེ་སྲུང་ལས་ཁུངས་ཀྱིས་ད་ཅིག་རྒྱ་མི་སོ་པའི་གི་དོགས་གཞི་འདྲ་བྱས་ནས་དོགས་འདྲི་དེ་འདྲ་བྱས་ནས་བཞག་བཞག་པ་དེ་འདྲས་ཀྱི་དཀའ་ངལ་དེ་འདྲ་བྱུང་བ་རེད། ཨ་ནི་ཁོ་རང་གི་ད་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་ཁག་ལ་དཀའ་ངལ་མང་དག་ཅིག་གདོང་ལེན་བྱས། ད་ད་ལྟ་མཐའ་མ་དེ་འདྲའི་གི་གནས་སྟངས་བྱུང་ཡོད་རེད། ད་ད་ལྟ་ང་ཚོ་དངོས་གནས་བྱས་ན་དབུས་གཙང་ཚོགས་པ་དང་ལྷོ་ཁ་སྐྱིད་སྡུག་དང་དེ་ཚོས་དངོས་གནས་དྲང་གནས་ཀྱི་རྒྱལ་གཅེས་ཀྱི་དཔའ་བོ་དེ་འདྲས་བདག་པོ་རྒྱག་གི་རེད་དེ་བདག་པོ་རྒྱག་ཡོད་མ་རེད། བཙན་བྱོལ་སླེབས་ནས་ཁོ་ཚོ་དཀའ་ངལ་དེ་གས་བྱུང་ཡོད་རེད། ཆབ་སྲིད་བཙོན་ཟུར་ནང་ནས་བཙོན་ཟུར་སུ་འདྲ་ཅིག་ལ་སྐད་ཆ་དྲིས། རྒྱ་མི་ལ་གདོང་ལེན་བྱེད་དུས་ལ་རྦད་དེ་དཔའ་བོ་ང་འདྲ་ཅིག་ནང་བཞིན་གྱི་གདོང་ལེན་བྱེད་ཐུབ་མཁན་ཁོ་རང་ཙམ་ཅིག་ལ་བྱུང་ཡོད་མ་རེད། ལོ་རྒྱུས་སྒང་ལ་ཕལ་ཆེར་ཡོང་གི་མ་རེད་ལ་བྱུང་སྲིད་ཀྱི་མ་རེད། འདི་འདྲའི་དཔའ་བོ་ཅིག་ད་ད་ལྟ་བློ་ཕམ་པ་ཅིག་ལ་དཔའ་བོ་དེ་འདས་གྲོངས་སུ་གྱུར་ཡོད་རེད། ང་ཚོ་དང་མཉམ་དུ་ཁ་བྲལ་ཡོད་རེད། ད་འདི་རེད། ང་ཚོ་དབུས་ནང་ལ་རྒྱལ་གཅེས་ཀྱི་དཔའ་བོ་འཛམ་བུ་གླིང་ལ་གྲགས་ཆེ་ཤོས་ཀྱི་རྟ་ནག་འཇིགས་མེད་བཟང་པོ་འདུག་སེ་བྱས་ནས་བྱུང་ཡོད་རེད་དེ། ད་བཙན་བྱོལ་གྱི་སྤྱི་ཚོགས་འདི་གིས་རྟ་ནག་འཇིགས་མེད་བཟང་པོ་མཐའ་མ་དེ་ལ་བཙོན་ཁང་རྒྱ་མི་གི་བཙོན་ཁང་ལོ་37ཙམ་བཞུགས་མཁན་གྱི་བཙོན་པ་ཟུར་པ་ཅིག་མཐའ་མ་དེ་སྨྱོ་ནད་སྨན་ཁང་ནང་ལ་ཤི་བཅུག་པ་རེད། ད་དེ་ནས་གྲུབ་ཐོབ་ལྷོ་ཁའི་གི་གྲུབ་ཐོབ་ལྷོ་ཁའི་གི་ཕུན་ཚོགས་དབང་ཕྱུག་ཆབ་སྲིད་བཙོན་ཟུར་རྒྱ་ནག་གུང་ཁྲན་ཏང་བརྡབ་གསིག་རྒྱག་ཡས་ཀྱི་མི་དེ་ཚོ་ད་ཨ་རི་ལ་མགོ་མེད་ཚོད་མེད་ལ་འདུག་སེ་བྱས་ནས་གྲོངས་པ་རེད། དེ་ང་ཚོ་ཡིད་སྐྱོ་བའི་གི་གནས་ཚུལ། ཡིད་སྐྱོ་ཤོས་ཀྱི་གནས་ཚུལ། བཙན་བྱོལ་སྤྱི་ཚོགས་འདི་གའི་གི་ཆབ་སྲིད་ཀྱི་སྐྱུག་བྲོ་ཤོས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་འདི་ཁ་གསལ་པོ་ཞེ་པོ་རེད། ད་གསར་འགོད་བརྒྱུད་ལམ་ཁག་དེ་ཚོ་ཅིག་ཐོན་གྱི་མི་འདུག་ཨ། དེ་ཡིན་དུས་དེ་རིང་ངས་གནས་ཚུལ་སྐྱུག་བྲོ་ཤོས་དེ། ལྷག་པར་དུ་ཨ་རི་ལ་ཡོད་མཁན་ལྷོ་ཁའི་སྐྱིད་སྡུག་ཟེར་མཁན་ཡིན་ནའི་རེད། དབུས་གཙང་སྐྱིད་སྡུག་ཟེར་མཁན་ཡིན་ནའི་རེད། འདི་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་ཆོལ་ཁའི་གི་ན་ཚ་ཤུགས་ཆེ་ཤོས་ཅིག་འཁྱེར། རྒྱལ་ཁབ་དང་མི་རིགས་ལ་རྦད་དེ་ཡོངས་སུ་རྫོགས་པ་བྱས་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་བཙན་བྱོལ་ལ་ཡོད་པའི་གི་དབུས་གཙང་འདི་དང་མ་འོངས་པ་ལ་བོད་གཅིག་གྱུར་འདྲ་ཅིག་ཆགས་པ་ཡིན་ན། བོད་ནང་གི་དབུས་གཙང་གཉིས་བར་ལ་འགལ་ཟླ་ཆེ་ཤོས་བཟོ་མཁན་གྱི་ཚོགས་པ་སྐྱིད་སྡུག་ཆེ་ཤོས་ཅིག་ལ་བརྩི་གི་ཡོད། ད་ལྟའི་ཆ་ནས་མ་འོངས་པ་ལ་ང་ཚོ་བོད་མཉམ་འཛོམས་འགྲོ་གཞིས་བྱེས་མཉམ་འཛོམས་འགྲོ་ཅིག་བྱུང་བ་ཡིན་ན། དབུས་གཙང་ནང་ལ་ཕྱི་ལོགས་ཀྱི་དབུས་གཙང་ཅིག་དང་ནང་ལོགས་ཀྱི་དབུས་གཙང་ཟེར་ཅིག་ཁག་རྦད་དེ་དཀའ་ལས་ཁག་ཤོས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ངས་ད་ལྟ་སྔོན་དཔག་བྱེད་ཐུབ་ཀྱི་འདུག་ག་རེ་རེད་ཟེར་ན། འདི་ཚོས་ཉེས་པ་བསགས་ཀྱི་ཡོད་རེད། ད་ལྟ་ནས་བོད་ནང་གི་ཡོང་མཁན་གྱི་བོད་མི་ལ་མཐོང་ཆུང་དང་ཁྱད་གསོད་བརྙས་བཅོས། ལྷག་པར་དུ་ཆབ་སྲིད་བཙོན་ཟུར་དེ་ཚོ་ལ་ཁོ་ཚོས་ཆེ་མཐོང་སྤྲད་ཀྱི་མེད་པ། འདི་གའི་གི་རྐྱེན་གྱིས་ཉེས་པ་མང་པོ་ཅིག་བསགས་བཞག་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་ཞུ་གི་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། རྒྱལ་གཅེས་པ་ཕུན་ཚོགས་དབང་ཕྱུག་རྒྱལ་ལོ།